ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ང་རང་ཚོ་བཙན་བྱོལ་རྒྱ་གར་ནང་ལ་བསྡད་མཁན་ཡིན་ན་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་ན་རེད། ང་རང་ཚོ་ཆ་ཚང་ལ་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་འགྲོ་གི་འདུག་རོ། སོང་ཙང་འདི་ག་རེ་ལབ་ན། རྣམ་པ་ཚོ་གིས་ཉེ་ཆར་རང་ང་རང་ཚོ་གི་དབུས་བོད་གཞུང་ནས་ཨ་ནི་ད་ལྟ་བརྙན་ཐུང་ཅིག་ཁོ་རང་ཚོ་གི་Tibet TV་བརྒྱུད་བྱས་ནས་བརྙན་ཐུང་ཅིག་མར་ཐོན་ཡོད་རེད་རོ། དེའི་གི་ནང་ལོགས་ལ་ད་ལྟ་སྲིད་སྐྱོང་མཆོག་ནས་ཨ་ནི་ལ་དྭགས་བྱང་ཐང་ཁུལ་ལ་ཨ་ནི་ད་ལྟ་ར་ལུག་མང་པོ་ཅིག་འདུག་བྱས་ནས་བྱུང་བའི་གི་སྐྱོན་བྱས་ནས་ཚེ་སྲོག་མང་པོ་ཤོར་བྱས་ནས་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཞལ་འདེབས་བསྡུ་རུབ་ཀྱི་བརྙན་ཐུང་ཅིག་ཐོན་ཤག་རོ། སོང་ཙང་ངེད་ཀྱི་འདིའི་སྒང་ལ་ད་རིང་ད་ང་རང་ལ་ཆ་བཞག་པ་ན་ངེད་ཀྱི་ལྟད་མོ་ལྟ་མཁན་མང་པོ་ཡོད་རེད། ལྟད་མོ་ལྟ་མཁན་གྱི་འདི་ཆ་ཚང་ཅིག་བོད་པ་ཅིག་ཡིན་པའི་ཐོག་ནས་ཨ་ནི་ངེད་ཀྱིས་ང་རང་ཅིག་གི་འགན་ཅིག་འཁྱེར་བྱས་ནས་བརྙན་ཐུང་འདི་བཟོ་གི་ཡོད་རོ། སོང་ཙང་རྣམ་པ་ཚོ་ཨ་ནི་ཉེ་ཆར་དགུན་ཁ་ད་ལྟ་ལོ་གསར་གྱི་བར་དུ་འདི་བ་ཅིག་ལ་ཡིན་ས་རེད་རོ། ཨ་ནི་ད་ལྟ་བྱང་ཐང་ཁ་ཁོ་རང་ཚོ་གི་མིང་སྤྲད་ཤག་རོ། བྱང་ཐང་ཉོ་མ་བྱས། བྱང་ཐང་སྒོ་ཡུལ། ཨ་ནི་བྱང་ཐང་སུམ་མདོ། ཨ་ནི་བྱང་ཐང་ལྕུག་མོ། ཨོ་བྱང་ཐང་མིང་བཞི་ཅིག་སྤྲད་ཤག་དེ་ཚོ་གི་ནང་ལོགས་ལ་ཨ་ནི་ར་ལུག་མང་པོ་ཅིག་གི་ཁ་བ་ལབ་ན་གངས་ཤུགས་ཆེན་པོ་ཅིག་བབས་བྱས་ནས་ཨ་ནི་ཁྱོན་ར་ལུག་4000་ལྷག་ཅིག་འདུག་བྱས་ནས་ཚེ་སྲོག་ཤོར་འདུག་རོ། ཨ་ནི་ཁོ་རང་ཚོ་བྱང་ཐང་ཁུལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་འཚོ་བ་བརྟེན་ས་ཡོད་ནས་མེད་ནས་ཅིག་ཨ་ནི་སྒོ་ཕྱུགས་ར་ལུག་འབྲི་གཡག་ཁོ་རང་ཚོ་ཆགས་འགྲོ་གི་རེད་བ། ཟ་ཡ་ཡིན་ན་རེད། བསྡད་ས་ཡིན་ན་རེད། ག་རེ་ཡིན་པ་ནི་འཚོ་བ་བརྟེན་ས་ཅིག་ཡོད་ན་མེད་ན་ཅིག་ར་ལུག་ཆགས་འགྲོ་གི་རེད་བ། འདི་ཡིན་དུས་སྐབས་སུ་ལ་དེ་འདྲའི་ཚེ་སྲོག་ཤུགས་ཆེན་པོ་ཅིག་ཤོར་དུས་སྐབས་སུ་ལ་ཁོ་རང་ཚོ་ལ་ཅིག་གི་ད་ལྟ་ཉེ་ཆར་ད་ལྟ་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་གྱི་ར་ལུག་ཉུང་མཐའ་ཅིག་གི་ལུག་གཅིག་ལ་ཨ་ནི་ལུག་ཏིས་ཅིག་ར་ལུག་ཏིས་ཅིག་སྐྱོ་བ་འགྲོ་ཅིག་ལ་སྒོར་མོ་5000་6000་ཅིག་གི་ད་ད་དུང་ཏིས་ར་ལུག་ཏིས་སྤུས་དག་ག་འགྲོ་ཅིག་ཁྲི་ག་འགྲོ་གི་འདུག་དེ་འདྲ་ཡིན་དུས་སྐབས་སུ་ལ་དངུལ་ཕོན་ཆེན་པོ་ཅིག་ཁོ་རང་ཚོ་ལ་བྱུང་བའི་གི་རྐྱེན་བྱས་ནས་གྱོང་རག་བསྡད་ཡོད། འདི་སོང་ཙང་ད་ལན་ད་ལྟ་བོད་གཞུང་ནང་སྲིད་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཞལ་འདེབས་བསྡུ་རུབ་བྱེད་ཀྱི་འདུག་ར། ངེད་ཀྱིས་ཁ་སང་ཁོ་རང་ཚོ་བརྙན་ཐུང་དང་ཞལ་འདེབས་བསྡུ་རུབ་བྱས་ཨ་ནི་དངུལ་འདི་ག་བ་ལ་བཏང་དགོས་ཡོད་ན་འདི་ངས་ཁོ་རང་ཚོ་གསལ་ཁ་མི་འདུག་ར། འདི་སོང་ཙང་ཁོ་རང་ཚོ་གི་ད་ལྟ་དྲ་རྒྱ་གི་བརྒྱུད་ནས་ད་ལྟ་འདི་གི་ནང་ལོགས་ལ་ག་རེ་བྲིས་ཤག་ལབ་ན། ད་ལྟ་ང་ཚོ་གི་བོད་གཞུང་གི་ད་ལྟ་འདི་དྲ་ཚིགས་ཅིག་ཡོད་རེད། འདི་གི་ནང་ལོགས་ལ་རྣམ་པ་ཚོ་གི་ཞལ་འདེབས་སྤྲད་ཀྱི་འདོད་པ་ཡིན་པ་ཡིན་ན་ཨ་ནི་སོ་སོ་སོ་ས་གནས་འགོ་འཛིན་ཡོད་རེད་བ། ས་གནས་འགོ་འཛིན་ལ་ཐད་ཀར་ཞལ་འདེབས་ཕུལ་ནས་འགྲིག་གི་འདུག་རེད་བ། དྲ་རྒྱའི་ནང་ལོགས་དེ་འདྲ་འདྲ་བོ་ཅིག་བྲིས་ཤག་མཉམ་དུ་ཨ་ནི་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡོད་ན་ཁོ་རང་ཚོ་སྐུ་ཚབ་དོན་གཅོད་ཁང་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཨ་ནི་ཡང་ཐད་ཀར་འབྲེལ་བ་བྱེད་ཤེས་ནས་འགྲིག་གི་འདུག་རེད་བ། དམིགས་བསལ་གྱི་ད་ལྟ་ཁོང་ཚོ་གི་account number་དང་དེ་འདྲ་གས་དམིགས་བསལ་གྱི་གསལ་ཁ་མི་འདུག་རེད་བ། ད་ལྟའི་ཆ་ལ་གནས་ཚུལ་འདི་འདྲ་བོ་ཅིག་ཆགས་ཀྱི་འདུག་སོང་ཙང་ངེད་ཀྱིས་ད་ལྟ་བརྙན་ཐུང་འདི་ད་ལྟ་Tibet TV་ནང་ལོགས་ལ་མར་ཐོན་ཤག་རོ། Tibet TV་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ད་ལོ་ཏིས་ཅིག་ད་30་གི་སྒང་འདི་བ་ལ་ལྟ་གི་རེད་མ་གཏོགས་ཨ་ནི་ལོ་ཆུང་བ་དེ་ཚོ་Tibet TV་ལྟ་གི་ཁོ་རང་མ་རེད་རོ། འདི་བདེན་པ་རང་རེད་རོ། ད་ང་རང་གི་བསམ་ཚུལ་ཅིག་ག་རེ་ལབ་སྙིང་བྲོ་སོང་ལབ་པ་ཡིན་ན། ང་རང་ཚོ་བོད་པ་རེད་རོ། བོད་པའི་གི་ད་ལྟ་གནས་ཚུལ་ག་རེ་ཡོད་པ་ཅིག་ན་གོ་རྟོགས་སྤེལ་དགོས་ཡིན་ན་རེད། གསལ་བསྒྲགས་བྱེད་དགོས་ཡིན་ན་རེད་རོ། ཨ་ནི་ཅིག་གི་ཡང་ང་རང་ཚོ་མཉམ་རུབ་ནས་ལས་ཀ་བྱེད་དགོས་ཡིན་ན་རེད། འདི་ཚོ་ང་རང་ཚོ་བོད་གཞུང་ནས་ད་ཅིག་གི་བརྙན་ཐུང་བཟོ་མཁན་དེང་སང་མང་པོ་ཡོད་རེད་རོ། བརྙན་ཐུང་བཟོ་མཁན་ལ་འབྲེལ་བ་བྱས་བྱས་ནས་རོ། ཕྱག་གྲུ་མཉམ་འདེགས་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་པ་ཡིན་ན་ངེད་ཀྱིས་ཡག་པོ་ཡོད་རེད་བསམ་གྱི་འདུག་རོ། འདི་ང་རང་གི་བསམ་ཚུལ་ཡིན་རོ། ཅིག་ག་ལ་འོ་ད་ད་ལྟ་ཁོ་རང་ཚོ་གི་གསལ་བསྒྲགས་བཏང་ཡོད་རེད་ད། གསལ་བསྒྲགས་བཏང་ཡོད་རེད་རོ། ཡིན་ནའི་གསལ་བསྒྲགས་འདི་མི་ག་ཚོད་ཀྱི་ཨམ་ཅོག་ནང་འཛུལ་ཡོད་རེད། ག་ཚོད་གོ་ཡོད་རེད་རོ། འདི་ཡིན་དུས་སྐབས་སུ་ལ་Tibet TV་ཆ་བཞག་ན་གསར་འགྱུར་གྱི་ལས་རིམ་ཅིག་ཡིན་དུས་སྐབས་སུ་ལ་དངོས་ཡོད་ཀྱི་གནས་ཚུལ་རེད། དེང་སང་གི་ཕྲུ་གུ་དང་འདི་ཚོ་མང་ཆེ་གི་ལྟ་གི་མ་རེད་རོ། ལྟ་གི་མེད་དུས་སྐབས་སུ་ལ་གསལ་བསྒྲགས་འདི་ཆ་ཚང་ཅིག་ལ་འགྲོ་ཐུབ་ཀྱི་མ་རེད། འདི་སོང་ཙང་ང་ཚོ་གི་བོད་པའི་ནང་ལོགས་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། ང་ཚོ་བོད་གཞུང་ནས་ང་རང་ཚོ་ལ་བེད་སྤྱོད་བྱས་བྱས་ནས་རོ། ང་རང་ཚོ་བྱེད་ཀྱི་མིན་ལབ་ཀྱི་མ་རེད་རོ། ང་ཚོ་གི་དམིགས་ཡུལ་འདི་གཅིག་ཡིན་དུས་སྐབས་སུ་ལ་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་ལག་པ་གཉིས་ཀས་བསྡམས་ནས་སྐད་གོ་གི་རེད་མ་གཏོགས་ལག་པ་གཅིག་གིས་བསྡམས་ནས་སྐད་གོ་ཡ་ཡོད་མ་རེད། སོང་ཙང་འདི་ཡིན་དུས་སྐབས་སུ་ངས་ཀྱི་ད་བསམ་ཚུལ་དང་སྦྲགས་ནས་ཅིག་བཤད་སྙིང་བྲོ་སོང་། ད་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ། ཅིག་གི་ག་ལ་གོ། གསལ་བསྒྲགས་བྱས་ནས་འཕྲོད་བསྟེན་ཡིན་ན་རེད། ནང་སྲིད་ཡིན་ན་རེད་རོ། ཨ་ནི་ཅིག་གི་ཆོས་རིག་ཡིན་ན་ག་རེ་ཡིན་པ་ཡིན་ན་གསལ་བསྒྲགས་རྒྱ་ཆེན་པོ་ཅིག་སྤེལ་དགོས་ཡོད་པ་ཡིན་ན། ཨ་ནི་ང་རང་ཚོའི་གི་བོད་པའི་གི་ནང་ལོགས་ལ་བརྙན་ཐུང་བཟོ་མཁན་ད་ཅིག་གི་ཚོགས་ཞུགས་པ་subscriber་3000་ཡོད་རྒྱུ་40་ཡོད་རྒྱུ་མང་པོ་ཡོད་རེད། རོ། དེ་རང་ཚོ་ལ་འབྲེལ་བ་བྱས་ནས་གསལ་བསྒྲགས་ཅིག་མར་སྤེལ་ཐུབ་པ་ཡིན་ན་དེ་གིས་ཡང་ཅིག་གི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རོ། མཐའ་མ་དེ་ལ་ང་རང་ཚོ་ཚང་མའི་གི་དགོས་དམིགས་གཅིག་རེད་རོ། སོང་ཙང་ད་རིང་གི་གཙོ་བོ་དེ་བརྙན་ཐུང་བཟོ་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་རོ། ཨ་ནི་ང་རང་ལ་ལྟད་མོ་ལྟ་མཁན་ག་ལ་གང་འཚམ་ཅིག་40000་ལྷག་ཅིག་ཡོད་རོ། སོང་ཙང་རྣམ་པ་ཚོ་ཕྱི་རྒྱལ་ཁག་ལ་དམིགས་བསལ་གྱི་མང་པོ་ཡོད་རོ། ད་ལྟའི་ཁོ་རང་ཚོ་ལ་དེ་འདྲའི་ཅིག་གི་ཛ་དྲག་གི་གནས་སྟངས་ཅིག་དེ་འདྲའི་ཆགས་ཤག་རོ། ཨ་ནི་ད་ག་ལ་བར་ད་འབྲོག་པ་གི་ང་རང་ཚོ་གི་བོད་ཀྱི་སྲོལ་རྒྱུན་གྱི་འབྲོག་པ་ད་ཡོད་ནས་མེད་ནས་འབྲོག་པ་དངོས་གནས་འབྲོག་པ་ཞིག་འདུག་ད་དེ་ཚོ་མ་གཞི་ཕལ་ཆེར་ལྷག་ཡོད་ཀྱི་མ་རེད་རོ། བོད་ཀྱི་ནང་ལོགས་ལ་ཆ་བཞག་པ་ན་རྒྱ་མི་ཁོ་རང་ཚོ་གི་སྲིད་ཇུས་ཀྱི་འོག་ལ་འབྲོག་པ་དེ་ཚོ་རྦད་དེ་རྩ་མེད་བཟོ་ཡ་གི་ཐབས་ཤེས་བཏང་དགོས་རེད། ང་ཚོ་གི་རིག་གཞུང་ང་རང་ཚོ་གི་བོད་ཀྱི་འཚོ་བ་ཅིག་ཡོད་རེད། དེ་ཚོ་ཚང་མ་སྤང་ཡོད་ས་དེ་ཚོ་ལ་ས་ཆ་སྐྱིད་པོ་དེ་ཚོ་ཚང་མ་ལ་ལྕགས་རི་བསྐོར་རོ། ཨ་ནི་འབྲོག་པ་དེ་ཚོ་མར་བཏོན་བྱས་ནས་ཁང་པ་བརྒྱབ་རོ། ཁང་པ་ནམ་རྒྱུན་གྱི་ག་ལ་བར་ང་ཚོ་གི་ཁང་པ་ཐོག་བརྩེགས་དེ་འདྲ་བརྒྱབ། དེ་ཚོ་འབྲོག་པ་གི་སྦྲ་གུར་ནང་བསྡད་རྒྱུ་དེ་ཚང་མ་མར་བཏོན། ཁོ་རང་ཚོ་ལ་ཁང་པ་སྤྲད་ཀྱི་ཡོད་ལབ་ཡོད། མིང་ཁང་པ་སྤྲད་ཀྱི་ཡོད་ལབ་རེད། ཡིན་ནའི་དོན་དངོས་སུ་ཨ་ནི་དེ་ལ་ང་རང་ཚོའི་བོད་ཀྱི་འབྲོག་པ་དེ་མེད་པ་བཟོ་ཡ་གི་ཁོ་རང་ཚོ་གི་སྲིད་ཇུས་སྟོན་དགོས། ད་འབྲོག་པ་དངོས་གནས་འདི་ག་བ་ལ་ལྷག་ཡོད་ལབ་པ་ཡིན་ན། འབྲོག་པ་དངོས་གནས་ཁོ་རང་ཚོ་གི་འཚོ་བ་གི་སྒོ་ཕྱུགས་རང་ལ་ར་ལུག་འབྲི་གཡག་ལ་འཚོ་བ་བརྟེན་ནས་བསྡད་མཁན་འདི་དངོས་གནས་འདི་ད་བྱང་ཐང་ཁུལ་ལ་ལྷག་ཡོད་ད། རོ། དེ་མ་གཏོགས་ཕལ་ཆེར་ངས་ནོར་མེད་ན་ལྷག་ཡོད་མ་རེད་རོ། ད་ལྟ་ང་རང་ཚོ་གི་བལ་ཡུལ་ནང་ལོགས་ལ་ད་ལྟ་ཟུར་ས་མཚམས་དེ་ད་ལྟ་དོལ་པོ་གཡས་གཡོན་བྱས། ད་ག་ནང་བཞིན་གྱི་ཨ་ནི་མུས་ཏང་བྱས་འདི་བ་ལ་ཏིས་ཏིས་ཡོད་ན་མ་གཏོགས་རོ། གཞན་པའི་མང་ཆེ་བ་ཅིག་ལ་དྭགས་ཀྱི་བྱང་ཐང་ཁུལ་ལ་ཡོད། འདི་ད་ཅི་ངེད་ཀྱི་ད་ལྟ་རྣམ་པ་ཚོ་ལ་ས་ཆ་མིང་ཁ་ཤས་ཅིག་བཏོན་སོང་བ། དེ་ཚོ་ས་ཆ་ད་ལྟ་བྱང་ཐང་སྨྱོ་མ་བྱས། སྒོ་ཡུལ་བྱས། སུམ་མདོ་བྱས། ཅུ་མུར་བྱས་རོ། འདི་ཚོ་གྲངས་འདི་ཚོ་ད་གལ་ཆེན་པོ་ང་རང་ཚོ་གི་བོད་པ་ལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་མཇུག་མ་མ་འོངས་ཅིག་གི་ང་ཚོ་སྔོན་མ་བོད་ལ་འབྲོག་པ་ཡོད་རེད། ད་ག་བ་ཡོད་ལབ་ན་སྟོན་ས་མཛུབ་གུ་བཙུགས་ས་དེ་དེ་ཚོ་མ་གཞི་ལྷག་ཡོད་མ་རེད། འདི་ཡིན་དུས་སྐབས་སུ་ལ་ཁོ་རང་ཚོ་ད་ལྟའི་ཆ་ལ་དཀའ་ངལ་དེ་འདྲའི་ཅིག་འཕྲད་ཡོད་རེད། སོང་ཙང་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་རོ། ཨ་ནི་རྣམ་པ་ཚོ་ཞལ་འདེབས་ཡིན་གཅིག་མིན་གཅིག་ཅིག་གི་ཨ་ནི་བསྡུ་རུབ་བྱེད་རོགས་གནང་ལབ་ནས་ངེད་ཀྱིས་ད་རིང་བརྙན་ཐུང་འདི་བརྒྱུད་ནས་ཨ་ནི་འདུ་ཕྱིན་མ་ལབ་སྙིང་བྲོ་སོང་རོ། ཨ་ནི་ཞལ་འདེབས་སྤྲད་ས་འདི་རྣམ་པ་ཚོ་ས་གནས་འགོ་འཛིན་གྱི་ཐད་ཀར་ལ་ང་ཚོ་གི་ས་གནས་ད་ས་གནས་ག་བ་ཡོད་ནས་སྐུ་ངོ་ལ་འབྲེལ་བ་བྱེད་དགོས་འདུག་རོ། ཨ་ནི་ཁོ་རང་ཚོ་ལ་ཞལ་འདེབས་ཕར་ཕུལ་བ་ཡིན་ན་ཁོ་ཚོ་གིས་བསྡུ་རུབ་བྱས་ནས་ཨ་ནི་ཡར་ད་ལྟ་དབུས་ལ་བཏང་གི་ཡོད་ས་རེད་རོ། འདི་ཚ་བོ་ཚ་བོ་རེད། ད་གསལ་བསྒྲགས་འདི་ཚ་བོ་ཚ་བོ་རེད་རོ། ཨ་ནི་ནམ་རྒྱུན་དུ་ཚ་བོ་ཚ་བོ་ལབ་ཀྱི་འདུག་ད་ག་རང་ཚ་གནས་ཚུལ་འདི་ཚ་བོ་ཚ་བོ་རེད་རོ། ཁ་སང་རང་ཏ་རིག་4་ལ་ཁོ་ཚོ་གིས་གནས་ཚུལ་འདི་སྤེལ་ཤག་ད་ད་རིང་འདྲ་བོ་ཆ་བཞག་པ་ཡིན་ན་ད་རིང་སྤྱི་ཟླ་ཨ་ནི་ཏ་རིག་6་ཆགས་ཀྱི་ཡོད་རེད། ད་ཉི་མ་གཅིག་ད་དུང་ལས་དོ་གཟའ་ཉི་མ་ཆགས་ཀྱི་ཡོད་རེད་རོ། སོང་ཙང་ད་རིང་ངེད་ཀྱི་བརྙན་ཐུང་འདི་ཛ་དྲག་གི་བརྙན་ཐུང་འདི་བཟོས་པ་ཡིན་རོ། སོང་ཙང་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་ད་རིང་དམིགས་བསལ་ཅིག་གི་ཨ་ནི་དབུས་བཀའ་ཤག་ཁོ་རང་ནས་ད་ལྟ་དེ་འདྲའི་ཅིག་གི་བརྙན་ཐུང་ཅིག་མར་ཐོན་དུས་སྐབས་སུ་ལ་དངོས་གནས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་འདི་ཨང་དང་པོ་རེད་བསམ་གྱི་འདུག་དུས་རྒྱུན་དུ་ང་རང་ཚོ་མི་སྒེར་དང་དེ་འདྲས་ལ་ཅིག་གི་རོགས་པ་བྱེད་སྡོད་དགོས་རེད། ང་རང་འདྲ་བོ་ཆ་བཞག་ན་ད་ད་ལན་དམིགས་བསལ་གྱི་བཀའ་ཤག་གི་དེ་འདྲའི་དབུས་ནས་ཤོག་གུ་ཅིག་སླེབས་དུས་སྐབས་སུ་ལ་ཨ་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་དོ་སྣང་བྱེད་རོགས་བྱེད། མཉམ་དུ་ཨ་ནི་རྣམ་པ་ཚོ་མཁྱེན་གསལ་ལྟར་ཨ་རི་གི་རོགས་དངུལ་དེ་ཡང་ཨ་ནི་ག་ལ་གང་འཚམ་ཅིག་གི་ཉུང་རུ་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་གཞུང་ལ་སླེབས་ཡ་ཨ་ནི་ཁོ་རང་ཚོ་གི་འཆར་གཞི་དེ་ཨ་ནི་དངུལ་ག་རེ་ཡོད་པ་ཅིག་ཡོད་རེད་བ། ད་ཅིག་གི་ཕར་ཕྱོགས་ལ་སྤྲད་ཡ་བྱས། ཨ་ནི་ཅིག་གི་ཡང་དངུལ་ག་ལ་གང་འཚམ་ཅིག་ག་ད་སོ་སོ་ཨ་རི་ང་རང་ཚོ་གི་དབུས་ལ་ད་རོགས་དངུལ་དེ་ལ་ཡང་ཅིག་གི་ཡང་བེད་སྤྱོད་ཆགས་འགྲོ་གི་རེད་བསམ་གྱི་འདུག་གལ་སྲིད་དངུལ་རག་པ་ཡིན་ན་དེང་སང་དུས་ཚོད་ལ་ད་ད་རང་རེད་དོ། དངུལ་ཡོད་པ་ཡིན་ན་ལས་ཀ་བྱེད་ཐུབ་ཀྱི་རེད། དངུལ་མེད་པ་ཡིན་ན་ལས་ཀ་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ལས་གཞི་ག་རེ་ཡིན་པ་ཡིན་ན། འདི་ཡིན་དུས་སྐབས་སུ་ལ་རྣམ་པ་ཚོ་གིས་ད་ཅིག་གི་ཐུགས་བསམ་བཞེས་པའི་ཐོག་ནས་ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། གཞན་པ་དམིགས་བསལ་གྱི་ལབ་ཡ་མེད། ད་ལྟ་ང་དམིགས་བསལ་གྱི་ང་བརྙན་ཐུང་དང་རབ་དང་རིམ་པ་མང་པོ་ཡོད། འདི་དཀྱིལ་མ་ལ་ཨ་ནི་འདི་བརྙན་ཐུང་འདི་ཨ་ནི་ངེད་ཀྱི་གལ་ཆེན་པོ་ཅིག་མཐོང་སོང་། གལ་ཆེན་པོ་ཅིག་མཐོང་བ་ནང་བཞིན་ངས་ད་ལྟ་ཚ་བོ་ཚ་བོ་བཟོས་བྱས་ནས་ད་ལྟ་རང་འདུག་བྱས་ནས་དེ་རིང་གཟའ་ཉི་མ་རེད་རོ། ད་ལྟ་བརྙན་ཐུང་འདི་ཚེས་པ་6་ལ་ད་ལྟ་ཆུ་ཚོད་10་པ་ཙམ་རེད་ཤག་རོ། ད་ལྟ་ཏིས་བྱས་ནས་འགྲིག་ཨ་ནི་མ་གང་ཐུབ་ཐུབ་ཅིག་ད་རིང་སྟོན་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་རོ། ལགས་སོ། ཨ་ནི་གཞན་པ་དམིགས་བསལ་གྱི་ལབ་ཡ་མེད་རོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདིའི་ཐོག་ལ་བསམ་བློ་ཞིག་བཏང་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ད་ག་རང་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་ང་ཚོ་ཚེ་འདི་ཕྱི་གི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་ནང་དུ་མགྱོགས་ནས་མྱུར་དུ་སེལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།